སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་གྷོ་གཞིས་ཆགས་སུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་བཞིན་པ། བོད་ཕྱི་ནང་གཉིས་སུ་དགའ་ལྡན་ལྔ་མཆོད་ཆེན་མོ་སྲུང་བརྩི་ཞུས་པ། རྒྱ་ནག་གི་ཕྱི་སྲིད་བློན་ཆེན་ལྡི་ལིར་འབྱོར་སྐབས་སློབ་ཕྲུག་བོད་རང་བཙན་ཚོགས་པས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག། དེ་རིང་བོད་རྒྱལ་ལོ་2144 བོད་ཟླ་10པའི་ཚེས་27དང་ཕྱི་ལོ་2017ཟླ་བ་12པའི་ཚེས་14གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་གནང་མཛད་བཞིན་ཡོད་ཅིང་། ཕྱི་ཚེས་12བོད་ཟླ་10པའི་ཚེས་25དགའ་ལྡན་ལྔ་མཆོད་ཆེན་མོའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དད་ལྡན་སེར་སྐྱ་མང་ཚོགས་ལ་བླང་དོར་གྱི་བཀའ་སློབ་དང་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པའི་རིག་གཞུང་ལ་སྦྱང་བརྩོན་དང་སེམས་བཟང་བྱེད་དགོས་པ། དེ་བཞིན་ཆོས་ལུགས་ཁག་ལ་གུས་བརྩི་དགོས་པ་དང་ཁོར་ཡུག་ཐོག་དོ་ཁུར་བྱེད་དགོས་པ་སོགས་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011ལོ་ནས་བཟུང་ལོ་རྒྱུས་ཐོག་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གྲུབ་ན་ཡང་བོད་མི་ས་ཡ་དྲུག་གི་བདེ་དོན་ཐད་མུ་མཐུད་ཐུགས་ཁུར་ཆེ་བཞེས་གནང་བཞིན་ཡོད་པ་བཀའ་གནང་འདུག། ཞེས་2001གི་ལོ་ནས་ངས་ཕྱེད་རྒན་ཡོལ་བྱས་བསྡད་པ་ཡིན། ད་2011གི་ལོ་ནས་ང་རྒན་ཡོལ་ཆ་ཚང་བྱས་བསྡད་དེ་ཡོད། ཅེས་སོང་། བྱས་ཙང་ང་རང་གཅིག་པོ་རྒན་ཡོལ་བྱས་པ་ཙམ་དུ་མ་ཟད་པའི་ཨ་ནི་༸གོང་ས་ལྔ་པ་ཆེན་པོའི་སྐབས་ནས་ད་རྒྱལ་དབང་སྐུ་ཕྲེང་ན་རིམ་ཨ་ནི་ལུགས་གཉིས་ཟུང་འབྲེལ་གྱི་ད་གང་ལྟར་བོད་ཀྱི་འགོ་ཁྲིད་ད་ང་ཚོ་འགྲོ་སྟངས་ཆགས་བསྡད་ཡོད་རེད། ད་འདི་ལམ་ལུགས་འདི་གཞུག་གུ་ལྡོག་པ་ཡིན། སོ་སོ་དང་བས་ཀུན་ནས་བསླངས་ཏེ་དགའ་བཞིན་སྤྲོ་བཞིན་སྤོབས་པ་དང་བཅས་ཏེ་ལམ་ལུགས་འདི་གཞུག་གུ་ལྡོག་པ་རེད། བྱས་ཙང་ཀ་ངས་རྫོང་ཚོ་ལ་ཡ་རྩེད་མོ་རྩེ་བཞིན་གྱི་དེ་འདྲ་བཤད་བསྡད་ཀྱི་ཡོད། ད་སྐུ་ཕྲེང་ལྔ་པའི་སྐབས་ནས་མར་ཚུགས་བསྡད་པའི་ད་ལམ་ལུགས་འདི་ཨེ་ནི་སྐུ་ཕྲེང་14པའི་ད་སྐབས་ལ་ཡ་བསྡུ་གསོག་བརྒྱབ་པ་ཡིན་ན་འགྱུར་བ་བཏང་པ་ཡིན་ན་ང་དེ་འཛམ་བུ་གླིང་འདི་སྒང་ལ་ཡ་རྒྱལ་དབང་སྐུ་ཕྲེང་14པ་ཟེར་ཙང་ནས་ཅིག་ཞབས་འདྲེན་ཞུ་མཁན་ཁྱོན་ནས་ཆགས་མེད། བྱས་ཙང་ཀ་ཏཱ་ལའི་བླ་མ་ཨ་ནི་སྐུ་ཕྲེང་14པ་ཟེར་ཙང་ནས་འཛམ་བུ་གླིང་འདི་སྒང་ལ་ཅིག་ག་སོགས་བོད་ཀྱི་སྐྱོ་བོ་རང་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད། དེ་འདྲའི་ཅིག་གི་ཁ་ཐུག་ནས་ད་བསྒྱུར་བཅོས་བཏང་བྱས་བཟང་ཁ་འཁྱེར་བའི་ཐོག་ནས་བསྒྱུར་བཅོས་བཏང་ཐུབ་ན་ཡག་པོ་འདུག་ག། ལམ་ལུགས་དེ་མུ་མཐུད་ནས་བསྡད། ཨེ་ནི་སྐུ་ཕྲེང་15པའི་བཟོ་འདྲ་ཅིག་ཡོང་བྱས་ཕྱོགས་ལུང་པ་གང་བཀོད་མཁན་ཅིག་ཆགས་ནས་ཨེ་ནི་འགྱུར་བ་བཏང་པ་ཡིན་ན་ཨེ་ཐབས་སྐྱོ་བོ་རེད་པ། ཤེས་སོང་ང་། བྱས་ཙང་ཀ་འདུག་སེ་ཡིན་དུས་ངས་འདི་གང་ལྟར་ད་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བསམ་བློ་བཏང་ནས་འོ་ད་གང་ལྟར་ཨེ་ནི་ངས་ཆབ་སྲིད་ཀྱི་འགན་དབང་འདི་འཁྱེར་མི་དགོས་བྱས། ཡང་དེ་དང་ཆབས་ཅིག་ངས་བོད་རྒྱ་ཆེ་མི་མང་དེ་ཡིན་དེ་ཅིག་ཕར་ཅིག་བློས་བཏང་བཟོ་འདྲ་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ཤེས་སོང་ང་། ངས་དཔེར་ན་འདི་ལོ་རྒྱུས་བི་ཙི་བཤད་གི། འདི་ནི་ད་ང་དེ་རྒྱ་གར་ཤར་ལ་ཡ་ཨ་ནི་ཡི་གེ་ཅིག་ཕྱིན་པའི་ཁ་ཐུག་ལ་ཡ་གོ་ཧ་ཊི་ཟེར་ཡིན་པ་ཡོད། གོ་ཧ་ཊི་ཡིན་ན་ག་ཅིག་རེད། དེ་ནས་གནམ་གྲུ་ཡ་ཆུང་ཆུང་ཅིག་ཡི་གེ་དི་རུ་ག་ཟེར་ཏེ་གནམ་གྲུ་ཆུང་ཆུང་ནང་ཕྱིན་པ་རེད། ད་གནམ་གྲུ་ཞེ་པོ་ཅིག་གཡུགས་སོང་། ཨའོ་ད་ཤི་མི་ཡོང་བསམ་དྲན་སོང་། བསམ་བློའི་ཟུར་ཞིག་ལ་ད་ང་ད་ཤི་ནས་མི་གཅིག་རེད། ཡིན་ནའི་བོད་རྒྱ་ཆེ་མི་མང་ས་ཡ་དྲུག་དེ་ང་ལ་ཡ་ཅིག་རེ་བ་རུ་ཅིག་རེ་བའི་མིག་ལྟོས་བྱས། རེ་བའི་མིག་འབུར་ང་བལྟས་བསྡད་ཀྱི་ཡོད་རེད། ཨེ་ནི་ཅིག་ད་དེའི་དེ་ཞེ་པོ་ཅིག་བློ་ཕམ་ཞེ་པོ་བྱུང་གི་རེད་བསམ་ནས་ང་དེ་ཡང་རུ་ཟེར་སོང་། བྱས་ཙང་ངས་ཞེ་ཕུགས་ནས་བོད་རྒྱ་ཆེ་མི་མང་གི་དོན་དག་དེ་ངས་ནམ་ཡང་བརྗེད་ཀྱི་མ་རེད། ཤེས་སོང་ང་། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་ཆིབས་བསྒྱུར་མཛད་འཆར་གཙོ་བོ་ཞིག་ནི་གདན་ས་སེ་འབྲས་དགའ་གསུམ་གཙོས་པའི་ཆོས་སྡེ་ཁག་ནང་གི་དགེ་འདུན་པ་བརྒྱ་ཕྲག་འགའ་ཤས་ལ་བསྙེན་རྫོགས་སྒྲུབ་གནང་རྒྱུ་དེ་ཡིན་པ་རེད། མོན་གྷོ་འདོད་རྒུ་གླིང་གི་ཆིབས་བསྒྱུར་གྲུབ་མཚམས་སེ་ར་ཆོས་སྒར་དུ་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་12ཉིན་སེར་སྐྱ་མང་ཚོགས་ལ་སྤྱི་ཚོགས་དང་འཛམ་གླིང་ཞི་བདེའི་ཆེད་བྱམས་བརྩེའི་ནུས་སྟོབས་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། བོད་དང་ཁོར་ཡུག་སྲུང་སྐྱོབ་བཅས་རླབས་ཆེན་གྱི་ཕུགས་དགོངས་གསུམ་དང་འབྲེལ་བའི་ཐོག་ནས་བཀའ་སློབ་ཕེབས་པའི་སྐོར་ས་གནས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། རང་བཞིན་གྱིས་ང་ཚོ་མི་གཅིག་ཡིན་པའི་ངོས་ནས་ཅིག་སོ་ཤལ་ཨེ་ནི་མལ། སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་གང་ལྟར་ཅིག་སྲོག་ཆགས་ཀྱི་རིགས་ཅིག་ཡིན་ཕྱིན་ཆད་ལ་གང་ལ་བརྟེན་ས་དེ་དང་ཨ་ནི་ཕ་གི་ཅིག་ཉེ་པོ་ཡོང་ཡ་ཅིག་དང་གང་ལ་བརྟེན་ས་དེ་ལ་ཅིག་ག་ཟེར་དགོས་རེད། སེམས་ཁུར་ཡོད་བསྡད་པ་ཅིག་དགོས་ཀྱི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། འོ་རིམ་པ་དང་པོ་དེ་རེད། བྱས་ཙང་དེ་རིང་ང་རང་དེ་ཡོད་བསྡད་པའི་སྐྱ་སེར་ཁྱེད་རང་ཚང་མ་ལོག་མི་གཅིག་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ག་ཚོད་ཐུབ་ཐུབ་ཀྱི་ཅིག་བྱམས་བརྩེ་སྤེལ་ཡག་གི་དགོངས་པ་བཞེས་དགོས་ཡ། ཨ་ནི་ཁྱེད་རང་ཚོ་ལྷག་པར་དུ་དེ་ཡང་འདི་ལོ་གཞོན་པ་ཚོ་ད་ང་ཚོ་ག་ལེ་ག་ལེ་ད་རྫོགས་འགྲོ་གི་རེད། ད་མི་རྒན་པ་དེ་ཡི་དེ་ཕར་རྫོགས་པའི་རྗེས་ལ་ཡ་ད་གཞུག་གུ་མཐུད་མཁན་ཁྱེད་རང་ཚོ་དེ་ཡི་དེ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་བོད་མི་སེར་སྐྱ་ཕོ་མོ་ཚང་མས་ནང་ཆོས་ལ་སློབ་སྦྱོང་བྱེད་དགོས་པའི་ལམ་སྟོན་གནང་བ་མ་ཟད། འཛམ་གླིང་ནང་ཕན་ཐོགས་ཡོད་པའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་མཁས་པའི་རིག་གཞུང་བཞིན་དུ། རིག་གཞུང་དེ་རྒྱ་གར་ནང་བསྐྱར་གསོ་དགོས་གལ་ཆེན་པོ་ཡིན་པའི་བཀའ་སྩལ་གནང་སོང་། བར་སྐབས་ད་ལོ་གཅིག་ལྷག་ཙམ་ཕྱིན་སོང་། ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ང་ཚོས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་གི་འགྲེལ་བཤད་རུ་རྒྱག་ཡ་དང་ཅིག་ཏོག་ཙམ་ཕན་ཐོགས་རུ་བྱེད་ཐུབ་ཡ་དེ་ཡོད་དེ་རྩ་བ་རྒྱ་གར་གྱི་མཁས་པའི་ད་རིག་གཞུང་རེད། བྱས་ཙང་ཀ་དེ་འདྲས་ཡིན་དུས་དེ་མི་ལ་ཕྲན་བུ་ཕྲན་བུ་ཕན་ཡ་ཡོད་བསྡད་པ་དེ་གི་ག་རེ་ད་བསྟན་དགོས་རེད་ལབ་ན། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་འདི་གནའ་རབས་ཀྱི་རིག་གཞུང་ཙམ་དུ་མ་ཟད་པའི་ད་ལྟ་ད་ལྟའི་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་དེ་འདྲས་ཡིན་དུས་རྒྱ་གར་མཁས་པའི་གནའ་རབས་ཀྱི་རིག་གཞུང་འདི་དང་རྒྱ་གར་ནང་ལོགས་ལ་བསྐྱར་གསོ་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་བྱས་ནས་ང་འདི་བཤད་བསྡད་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གདན་ས་གྲྭ་ཚང་ཁག་གི་དགེ་འདུན་པ་ཚོའི་སློབ་གཉེར་ཐོག་ད་བར་ཧུར་ཐག་གནང་ཡོད་ན་ཡང་མ་འོངས་པ་ཡིན་ནའི་ཧུར་སྐྱེད་དགོས་པའི་ལམ་སྟོན་གནང་བ་དང་གཞིས་ཆགས་ཀྱི་མང་ཚོགས་ཚོས་དེ་སྔའི་ཞིང་ལས་ཀྱི་འཚོ་ཐབས་དེ་ཆོག་མ་ཤེས་པར་ཡར་རྒྱས་གཏང་ཐབས་སུ་འབད་བརྩོན་དགོས་པའི་ལམ་སྟོན་གནང་སོང་། ད་དེ་གཙོ་ཆེ་ཤོས་གཞིས་ཆགས་ཚོ་ཡིན་ནའི་ཅིག་མུ་མཐུད་ནས་ཅིག་ཞིང་ལས་རྐྱང་རྐྱང་ཅིག་དེ་སྔ་ཅིག་ང་ཚོ་མར་འཚོ་ཐབས་ཀྱི་འགྲོ་སྟངས་ཅིག་ཡོད་པ་དེ་རྐྱང་རྐྱང་ལ་ཆོག་ཤེས་བྱས་ནས་མི་སྡོད་པར་ད་ད་དུང་ཡར་རྒྱས་གཏོང་ཡག་རོགས། ཞིང་ལས་འཕྲུལ་ཆས་ཅན་ལ་བསྒྱུར་ཡག་སྔ་མོ་ནས་བསམ་བློ་དེ་ཡོད་རེད། ངས་འབོད་སྐུལ་དེ་འདྲ་བྱས་མྱོང་། བྱས་ནས་འོ་ད་དེ་ཚོ་གྲས་དེ་ཞིང་ལས་ཡིན་ནའི་ཆུང་ཆུང་དེ་འདྲ་ཚུགས་བྱས་དེ་འདྲ་གི་ཐོག་ནས་ཡར་རྒྱས་འགྲོ་ཡག་རོགས། ཨེ་གཙོ་ཆེ་ཤོས་དེ་བཤད་གྲྭ་ཁག་དེ་གི་དེ་ཨ་ད་བར་དུ་ཡག་ཐག་ཆོད་རེད། བསླབ་པ་སློབ་གཉེར་གནང་ཡག་དེ་གི་དེ་ཡག་ཐག་ཆོད་ཟེར་དགོས་རེད། འོ་ད་ད་དུང་དེ་གི་དེ་འཐུས་མ་ཤོར་ཅིག་གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་བོད་ནང་དུས་འགྱུར་བྱུང་བའི་རྗེས་སུ་བོད་མི་ཚོ་རྒྱ་གར་ནང་བཙན་བྱོལ་དུ་འབྱོར་ཏེ་བོད་མིའི་གཞིས་ཆགས་དང་སློབ་གྲྭ། དེ་བཞིན་དགོན་སྡེ་ཁག་ཆེད་འཛུགས་གནང་བའི་བརྒྱུད་རིམ་ཞིབ་ཕྲ་ངོ་སྤྲོད་དང་འབྲེལ། ད་བར་ལོ་ཡུན་དེའི་རིང་ང་ཚོས་བོད་པའི་ཆོས་དང་རིག་གཞུང་བདག་གཅེས་སྲུང་སྐྱོབ་བྱས་པ་དང་། བོད་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་ཏེ་གང་ཡོང་ཅི་ཡོང་བྱས་ཡོད་པ་མ་ཟད། གྲུབ་འབྲས་ཀྱང་གང་འཚམ་ཐོན་ཡོད་པའི་བཀའ་གནང་སོང་། ལོ་ཡུན་དེའི་རིང་ལ་ཡ། ཅེས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཅིག་བདག་པོ་རྒྱབ་ཡ་ཅིག་དང་སྲུང་སྐྱོབ་བྱེད་ཡ་ཅིག་ང་ཚོ་བོད་རྒྱ་ཆེ་མི་མང་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་བྱས་བྱས་ང་ཚོ་དེ་རང་དབང་ལུང་པའི་ནང་ལ་ད་གང་ཡོང་ཅི་ཡོང་བྱས་བྱས་འདུག་བསྡད་པ་རེད། རེད་བ། ང་ཚོའི་བྱས་རྗེས་གྲུབ་འབྲས་ག་ལ་གང་འཚམ་ཐོན་ཡོད་རེད། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐྱབས་རྗེ་དགའ་ལྡན་ཁྲི་ཟུར་རིན་པོ་ཆེ་མཆོག་དང་ཤར་པ་ཆོས་རྗེ་རིན་པོ་ཆེ་རྣམ་གཉིས་ཀྱིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་པ་མི་མང་ཁྱོན་ཆེ་ཞིག་འདུ་འཛོམས་ཀྱི་ཐོག་བླང་དོར་བཀའ་སློབ་གནང་བའི་རྗེས་སུ་དད་ལྡན་ལྔ་མཆོད་དང་སྟབས་བསྟུན་གནང་སྟེ། དད་ལྡན་བོད་མི་སེར་སྐྱ་མི་མང་ཡོངས་ལ་སངས་རྒྱས་ཆོས་ཚོགས་མའི་སྒོ་ནས་སེམས་བསྐྱེད་ཀྱི་ཆོས་འབྲེལ་གནང་བ་དང་འབྲེལ་གང་བློ་མ་དང་མ་ཎི། དེ་བཞིན་སྒྲོལ་མའི་གཟུངས་སྔགས་ལ་སོགས་པ་གཟུངས་སྔགས་ཁག་ཅིག་གི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་སོང་། ད་རིང་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་དད་ལྡན་བོད་མི་སེར་སྐྱ་མི་མང་ཡོངས་ལ་ཞལ་ལག་དང་གསོལ་ཇ། དེ་བཞིན་ཆབ་ནང་གཏོར་གནང་སོང་། སང་ཉིན་ཕྱི་ཚེས་13ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འབྲས་སྤུངས་ཆོས་སྒར་དུ་དགེ་འདུན་པ་ཁག་ཅིག་ལ་བསྙེན་རྫོགས་ཀྱི་སྡོམ་པ་འབོགས་ཆོག་བཀའ་དྲིན་ཆེ་གནང་མཛད་ཀྱི་ཡོད་པ་རེད། འབྲས་སྤུངས་བློ་གསལ་གླིང་གི་ཆོས་ར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཕྱི་ནང་གཉིས་སུ་བོད་ཟླ་10པའི་ཚེས་25སྟེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་དཔལ་བཟང་པོ་མཆོག་གི་དགོངས་རྫོགས་དུས་ཆེན་ཏེ་དགའ་ལྡན་ལྔ་མཆོད་ཆེན་མོ་སྲུང་བརྩི་ཞུས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཀྱི་གདན་ས་ཆེན་པོ་འབྲས་སྤུངས་བླ་སྤྱིའི་སྟེང་ཐོག་གཟིམ་ཆུང་དུ་བཞུགས་སུ་གསོལ་བ་དང་། དགེ་འདུན་པ་སྟོང་ཚོ་འགའ་ཤས་ནས་རྗེ་རིན་པོ་ཆེས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་དག་འདོན་ཞུས་འདུག། ཡང་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གཡས་གཡོན་དུ་དམག་མི་དང་དྲག་ཆས་ཉེན་རྟོག་པ་འབོར་ཆེན་བཀྲམ་མིན་ལ་མ་ལྟོས་པར། དགའ་ལྡན་ལྔ་མཆོད་སྔར་ལུགས་ལྟར་སྲུང་བརྩི་ཞུས་འདུག་ཅིང་། ཡང་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་བར་གཞིགས་ན། མདོ་སྨད་ཀྱི་དགོན་སྡེ་ཆེ་ཁག་རེབ་གོང་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ་སོགས་སུ་ཡང་དམག་མི་དང་ཉེན་རྟོག་པས་དམ་དྲག་ཆེས་ཆེར་མེད་པའི་ཐོག་ནས་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་གཟབ་རྒྱས་ཞུས་འདུག། འོན་ཀྱང་བོད་ཀྱི་རྒྱལ་ས་ལྷ་ས་ནས་བརྙན་པར་ཕྱིར་གྱར་བྱུང་བ་ཁག་ལ་གཞིགས་ན། བོད་མི་སྟོང་ཕྲག་མང་པོས་བཞི་མཆོད་དང་ལྔ་མཆོད་ཉིན་མཆོད་མེ་སྒྲོན་པ་དང་ཕྱག་འཚལ་སྐོར་སྦྱོང་སོགས་ཀྱི་ཆོས་ཕྱོགས་ཀྱི་ལས་འགུལ་སྤེལ་བའི་སྐབས། རྒྱ་མིའི་ཉེན་རྟོག་པ་དང་དྲག་ཆས་དམག་མི། གསང་བའི་མི་སྣ་སོགས་བཀྲམ་ནས་དམ་དྲག་ཤུགས་ཆེ་ཡོད་པའི་རྣམ་པ་མངོན་ཐུབ་རྒྱུ་ཡིན་འདུག། གནས་ཚུལ་དེ་དང་འབྲེལ་ཏེ་བོད་ནང་གི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་ལྷ་སར་དགའ་ལྡན་ལྔ་མཆོད་སྐབས་དམག་མིས་བསྐོར་བའི་འདྲ་པར་ཁག་སྤྱི་ཚོགས་དྲ་ལམ་དུ་སྤེལ་ནས། དོ་དགོང་གི་ལྷ་སའི་དགའ་ལྡན་ལྔ་མཆོད་ཀྱི་རྣམ་པ་འདི་དམག་མི་སེར་ཤུགས་ཀྱི་མཛད་སྒོ་རེད་དམ་ཞེས་དྲ་ཐོག་ཐོག་གནས་ཚུལ་བཀོད་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་སྟོབས་འཕེལ་མཆོག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ་བའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་ངོ་སྤྲོད་དང་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ཕྱི་ཟླ་12པའི་ཚེས་13ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ཡིན་པ་བོད་དོན་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཨེ་ལི་ཡེཊ་ཨེང་གལ་མཆོག་དང་། ཡང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་ཇེམ་སེན་སན་བྷྲ་ནར། དེ་བཞིན་གྲོས་ཚོགས་ཀྱི་དཀྱིལ་ཤར་ཡུལ་གྲུ་དང་ལྷོ་ཤར་ཨེ་ཤེ་ཡའི་མངའ་ཁུལ་གྱི་ལས་དོན་ཐད་ཀྱི་ཚོགས་གཙོ་སྐུ་ཞབས་སི་ཊིབ་ཆ་པར་བཅས་དང་མཇལ་འཕྲད་གནང་འདུག། སྤྱི་འཐུས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་སྟོབས་འཕེལ་མཆོག་ནས་ཁོང་རྣམས་ལ་བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་དང་། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་དང་ཆོས་དད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་སྟངས། བོད་ཀྱི་ཁོར་ཡུག་དང་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་རྩ་མེད་བཏང་དང་གཏོང་བཞིན་པའི་སྲིད་བྱུས་སོགས་ངོ་སྤྲོད་ཞུས་པ་དང་ཆབས་ཅིག་བོད་དོན་ཐོག་སྔར་བཞིན་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་པའི་ཁར། རྒྱ་ནག་གཞུང་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཆེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་གསོ་གནང་ཐབས་རོགས་རམ་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕྱི་ཟླ་12པའི་ཚེས་10ཉིན་ཕེབས་འབྱོར་སྐབས། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་སྡེ་ཚན་ནས་ལྡི་ལིའི་གནམ་ཐང་ནས་གྲོང་ཁྱེར་དབར་གྱི་ལམ་ཆེན་ཟམ་པ་ཞིག་གི་ཐོག་བོད་རང་བཙན་དགོས་ཅེས་དབྱིན་ཡིག་ནང་འཁོད་པའི་འཕྲེད་དར་འཕྱར་ཏེ་ངོ་རྒོལ་བྱས་པ་དང་། དེ་བཞིན་ཕྱི་ཚེས་11གི་དགོང་དྲོ། རྒྱ་ནག་གི་ཕྱི་སྲིད་བློན་ཆེན་བཞུགས་གནས་ཀྱི་མགྲོན་ཁང་མདུན་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་ཚོགས་མི་བརྒྱད་ཙམ་གྱིས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག། གནས་ཚུལ་རྒྱས་པ་ལྡི་ལི་ནས་བསོད་ནམས་སྟོབས་རྒྱལ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། 2017ཟླ་བ་12ཀྱི་ཚེས་10འི་དགོང་མོ། བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་མི་ཁག་ཅིག་ནས་བོད་རང་བཙན་ཞེས་འཁོད་པའི་འཕྲེད་དར་ཞིག་གནམ་ཐང་གི་ཟམ་པའི་ཐོག་ལ་འཕྱར་ནས་ངོ་རྒོལ་སྐད་འབོད་སོགས་བྱས་ཡོད་པ་མ་ཟད། སླར་ཡང་ཕྱི་ཟླ་12ཀྱི་ཚེས་11གི་དགོང་མོ་ཕྱག་ཚོད་6པའི་ཐོག་རྒྱ་ནག་ཕྱི་སྲིད་བློན་ཆེན་བཞུགས་གནས་སྐར་མ་ལྔ་ཅན་གྱི་མགྲོན་ཁང་ཨིམ་པེ་རལ་གྱི་མདུན་དུ། བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་བརྒྱད་བཅས་བུ་བཞི་དང་བུད་མེད་བཞི་བཅས་ཀྱི་ལག་ཏུ་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་བསྣམས་ཏེ། དུས་ཡུན་སྐར་མ་8ཙམ་གྱི་ངོ་རྒོལ་སྐད་འབོད་བྱས་སོང་། དེ་རྗེས་ཁོང་རྣམས་རྒྱ་གར་ཉེན་རྟོག་དཔུང་དམག་གིས་འཛིན་བཟུང་བྱས་ཡོད་པ། སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་རང་དབང་སློབ་ཕྲུག་ཚོགས་པའི་བསྟན་འཛིན་ཚེ་ལྷ་ལགས་སུ། རྣམ་པ་ཚོས་ད་རེས་གོ་དོན་གཙོ་བོ་གང་ཡིན་མེད་སྐོར་བཀའ་འདྲི་ཞུས་པར་ཁོང་གིས་ངོ་སྤྲོད་གནང་གསལ་ལ། རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་ལ་རྒྱ་གར་ལ་འབྱོར་དུས་ཙམ་ན་ནི་འདི་ལ་ང་ཚོ་སྐད་འབོད་ཅིག་བྱེད་དགོས་རེད་ལ། ལགས་སོ། ཁྱེད་ཚོ་དགོས་འདུན་ག་རེ་ཡིན་པ། ཌི་མཱནཌ། ང་ཚོ་གི་ད་དམིགས་བསལ་གཙོ་བོ་དེ་ད་ལྟ་བོད་འདི་མངའ་འོག་འཇུས་ནས་ལོ་འདི་ག་ཙམ་མང་པོ་ཞིག་འགྲོ་གི་རེད་ཙང་འདུག་སུ་བྱུང་ཡ་གང་གང་ཅིག་བོད་ཀྱི་ནང་ལོགས་ལ་བྱུང་ཡ་འདི་ཚང་མ་ཨ་ནི་རྒྱ་མི་གི་མངའ་འོག་གི་བྱུང་ནས་བྱུང་རེད། ཨ་ནི་དེ་ཡིན་པ་མ་ཟད། དེ་ཡིན་པ་མ་ཟད་ད་ལྟ་རྒྱ་གར་ལ་འོ་ཅིག་ཆ་བཞག་པ་འགྲོ་ཅིག་ན་བྲ་མ་པུ་ཏྲ་ཆུ་འདི་རྒྱ་ནག་གི་ད་ལྟ་བཀག་འགོག་རེད། འདི་གང་ཚ་གློད་གྲོལ་བྱུང་གི་ཡོད་ལ་ཅིག་དེ་འདྲ་ག་ལ། Free Tibet! དེ་ནས་ཡང་བོད་རང་དབང་སློབ་ཕྲུག་ཚོགས་པའི་རྒྱུན་ལས་ཚེ་བརྟན་ལགས་ཉེན་རྟོག་དཔུང་དམག་གིས་འཛིན་བཟུང་བྱས་པའི་སྐབས་ཁོང་གིས་གསར་འགོད་པའི་མདུན་ལ་ངོ་སྤྲོད་གནང་གསལ་ལ། We are here to let them know that we are not gonna forget about Tibet. བོད་ཀྱི་གནད་དོན་སེལ་ཐབས་མ་བྱུང་བར་བོད་མི་ཚོས་ངོ་རྒོལ་གྱི་ལས་འགུལ་ཡང་མུ་མཐུད་བྱེད་རྒྱུ་ཡིན། རྒྱ་ནག་ཕྱི་སྲིད་བློན་ཆེན་ཉིན་གསུམ་གྱི་རྒྱ་གར་ནང་གི་འཚམས་འདྲི་དང་འབྲེལ་བའི་གྲོས་མོལ་ཚོགས་འདུའི་ཆེད་ཕེབས་པའི་སྐབས། ཚོགས་འདུ་ཚོགས་ཡུལ་དང་བཞུགས་གནས་བཅས་ཀྱི་ས་ཁུངས་ཁག་གི་ནང་རྒྱ་གར་ཉེན་རྟོག་དཔུང་དམག་ཤུགས་ཆེ་ཞིག་འགྲེམས་འཇོག་བྱས་པ་མ་ཟད། བོད་རང་དབང་སློབ་ཕྲུག་ཚོགས་པའི་ངོ་རྒོལ་གནང་མཁན་ཚོགས་མི་བརྒྱད་པོ་དེ་དག་རྒྱ་གར་ཉེན་རྟོག་དཔུང་དམག་གིས་དུས་ཡུན་ཆུ་ཚོད་5ཙམ་རིང་བཀག་ཉར་བྱས་པའི་རྗེས་ལ། དགོང་མོ་ཁོང་རྣམས་གློད་གྲོལ་བཏང་ཡོད་པ་རེད་འདུག། རྒྱ་གར་རྒྱལ་ས་ལྡི་ལི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསོད་ནམས་སྟོབས་རྒྱལ། འཇུ་བཟུང་བྱས་པའི་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་ཚོགས་མི་ཡོངས་རྫོགས་རྒྱ་གར་གྱི་ཉེན་རྟོག་པས་གློད་གྲོལ་བཏང་ཟིན་ཡོད་པ་རེད། རྒྱ་ནག་གཞུང་གིས་ལོ་10འི་སྔོན་བོད་ཀྱི་བླ་སྤྲུལ་ངོས་འཛིན་ཞུ་རྒྱུའི་སྲིད་བྱུས་གཏན་འབེབས་བྱས་ཀྱང་། དེས་བོད་མིས་བོད་ཀྱི་བླ་སྤྲུལ་ ཡང་སྲིད་ངོས་འཛིན་ཞུ་རྒྱུའི་ལམ་སྲོལ་དེ་ཚབ་བྱེད་ཐུབ་ཐབས་མེད་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་འདུག། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བཀོད་ཁྱབ་ཡིག་ཆ་ཨང་ལྔ་པ་ཞེས་པ་ཞིག་གསལ་བསྒྲགས་བྱས་པ་ནས་བཟུང་། བོད་ནང་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་གྱི་ཡང་སྲིད་ངོས་འཛིན་ཞུ་བ་ཁག་ལ་རྒྱ་ནག་གཞུང་གི་ཆོག་མཆན་ངེས་པར་ཐོབ་དགོས་ཀྱི་ཡོད་ཅིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། བོད་མིའི་ཆོས་དད་ནང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ནས་ཆབ་སྲིད་ཀྱི་ཁེ་ཕན་ཐོབ་ཐབས་བྱེད་བཞིན་པ་དེ་ནི། རྒྱ་ནག་གིས་ལོ་མང་རིང་ལག་ལེན་བྱས་པའི་ཆབ་སྲིད་ཀྱི་ལག་ཆ་ཅིག་ཡིན་པ་དང་། དཔེར་ན། བོད་ནང་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་སྤེལ་བའི་སྐབས། རྒྱ་མིས་བོད་དེང་དུས་ཅན་དུ་བསྒྱུར་ཐབས་ཀྱི་མིང་གི་ཐོག་ནས་བོད་ཀྱི་དགོན་སྡེ་ཁག་དང་བོད་ཀྱི་ཆོས་དང་རིག་གཞུང་གི་རྗེས་ཤུལ་ཁག་གཏོར་བཤིག་བཏང་བ་དང་། གྲྭ་བཙུན་རྣམས་སྐྱ་ཕབ་ཏུ་བཅུག་པའམ། དེ་མིན་དགོན་པ་དང་བཙུན་མ་ཁག་ནས་ཕྱིར་འབུད་བཏང་བ་སོགས་བྱས་ཡོད་པ་གསལ་སྟོན་གནང་འདུག་ལ། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་ལ་དམ་དྲག་གི་སྲིད་བྱུས་བཙན་འགེལ་བྱས་པ་དེ་ནི། མ་འོངས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་ཞུ་རྒྱུར་སྟངས་འཛིན་བྱས་པ་བརྒྱུད། བོད་ཐོག་རྒྱ་ནག་གིས་དབང་སྒྱུར་བྱེད་བཞིན་པ་དེ་ཁྲིམས་མཐུན་བཟོ་རྒྱུའི་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བྱེད་རྒྱུར་དམིགས་པ་ཞིག་ཡིན་པའི་སྐྱོན་འཛུགས་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྒྱ་གར་རྒྱལ་ཡོངས་ནང་བོད་དོན་གོ་རྟོགས་དང་འབྲེལ་བའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་བཞིན་པ་ནས། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་ལས་འགུལ་སྤེལ་འགོ་ཚུགས་པའི་སྐོར་ས་གནས་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། Long live! Long live! यही हमारा नारा है। यही हमारा नारा है। ད་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་ས་གཉིས་ཐུན་མོང་གི་གོ་སྒྲིག་ཐོག་འབྲས་ལྗོངས་གཞུང་མང་གཉིས་ཁྲོད་བོད་དོན་གོ་རྟོགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཡོད་པ་རེད། དེ་ཡང་ཟླ་བ་འདིའི་ཕྱི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་ཁག་ཅིག་ས་གནས་འཆར་འགོད་ཐོག་རྒྱ་གར་གྱི་ས་ཁུལ་ཆེ་ཁག་བཞུགས་སྒར་རྡ་རམ་ས་ལ་དང་། རྒྱ་གར་ལྷོ་ཕྱོགས་ཅེན་ནའི་གྲོང་ཁྱེར། དེ་བཞིན་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་བཅས་ནས་རྒྱ་གར་གཞུང་མང་གཉིས་ཁྲོད་བོད་དོན་གོ་རྟོགས་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་འགོ་བཙུགས་ཡོད་པ་བཞིན། ད་རེས་རྒྱ་གར་བྱང་ཤར་ཁུལ་གྱི་ལས་འགུལ་དེ་བཞིན་ནུབ་བྷང་གཱལ་གྱི་གྲོང་ཁྱེར་ས་ལུ་ག་ར་ནས་དབུ་འཛུགས་ཀྱིས། དེའི་ཉེ་འཁོར་སུ་ཡོད་པའི་གྲོང་ཁྱེར་དང་གྲོང་སྡེ་ཁག་གི་ནང་ལས་འགུལ་གནང་པའི་རྗེས། ད་རིང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཁུལ་དུ་ལས་འགུལ་མུ་མཐུད་སྤེལ་བཞིན་ཡོད་པ་རེད། ཡང་ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཟླ་བ་འདིའི་ཕྱི་ཚེས་10ཉིན་ནས་འགོ་འཛུགས་ཀྱིས་འདས་པའི་ཉིན་གྲངས་བཞིའི་རིང་བོད་རང་བཙན་དེ་རྒྱ་གར་གྱི་བདེ་འཇགས་དང་ཐད་ཀར་འབྲེལ་བ་ཡོད་པའི་རྒྱུ་མཚན་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། ལྷག་པར་དུ་བོད་ནང་བོད་མི་151ཙམ་ནས་བོད་རྩ་དོན་ཆེད་སྐུ་ལུས་མེར་སྲེག་གནང་པ་སོགས་ཡིག་ཆའི་བརྒྱུད་ལམ་ཐོག་རྒྱ་གར་གྱི་ཡུལ་མི་སྟོང་ཕྲག་མང་པོར་ངོ་སྤྲོད་ཞུ་ཐུབ་པ་བྱུང་ཡོད་པ་རེད། དེ་རིང་གི་ཉི་མ་གསུམ་གྱི་དུས་ཚོད་ནང་ལོགས་ལ་ཡ། དངོས་གནས་རྒྱ་གར་གྱི་མི་མང་སྟོང་ཕྲག་མང་པོ་ལ་ཡ། བོད་རང་བཙན་དེ་རྒྱ་གར་གྱི་བདེ་འཇགས་དང་ཐད་ཀར་འབྲེལ་བ་ཡོད་པའི་གི་རྒྱུ་མཚན། ད་ག་ནང་བཞིན་གྱི་བོད་ཀྱི་སྐད་དང་ཆོས་དང་རིག་གཞུང་འདི་གའི་འདི་བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་རྩ་མེད་ཤུལ་མེད་བཟོ་གི་ཡོད་པ་དང་། ལྷག་པར་དུ་བོད་ནང་ལོགས་ལ་ཡ་སྐུ་ལུས་མེ་ལ་ཡ་བསྲེགས་བྱས་དེ་འདྲའི་གི་ཛ་དྲག་གི་གནས་སྟངས་ཡོད་པ་འདི་ཡིག་ཆའི་གི་བརྒྱུད་ལམ་གྱི་ཐོག་ནས་རྒྱ་གར་གྱི་མི་མང་སྟོང་ཕྲག་མང་པོ་ལ་ཡ་ང་ཚོའི་ངོས་ནས་ངོ་སྤྲོད་ཞུ་ཐུབ་ཡོད་རེད། དེ་བཞིན་ཡང་ཁོང་ནས་སྒང་ཏོག་ནང་གི་བོད་མི་རྣམས་ཁ་འཐོར་དང་ཚོགས་པ་སྐྱིད་སྡུག་ག་ཚོད་ཡོད་མིན་ལ་མ་ལྟོས་པར་བོད་དོན་ཐོག་ཚང་མ་མཉམ་རུབ་ངང་ཕྱག་ལས་གནང་བ་ལ་བསྔགས་བརྗོད་དང་རྗེས་སུ་ཡི་རངས་ཞུས་ཡོད་པ་རེད། ཐེངས་འདིའི་ལས་འགུལ་གྱི་སྐུ་མགྲོན་གཙོ་བོ་མཆོག་ནས་བལ་པོའི་སྐད་ཐོག་བོད་དེ་ལོ་རྒྱུས་ཀྱི་ཐོག་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱ་དམར་གྱིས་བོད་བཙན་འཛུལ་བྱས་པ་ནས་བཟུང་བོད་ཙམ་མིན་པར་རྒྱ་གར་དང་བོད་ཀྱི་ས་མཚམས་དེ་བཞིན་ཉེན་ཚབས་ཅན་གྱི་ས་ཁུལ་དུ་གྱུར་ནས། ཉེ་བའི་ཆར་འབྲོག་ལམ་ས་མཚམས་སུ་རྒྱ་དཀར་ནག་གཉིས་བར་དཀའ་རྙོག་མང་དག་ཞིག་འཕྲད་བཞིན་ཡོད་པ་དང་། གལ་ཏེ་བོད་ལ་རང་དབང་ཐོབ་པ་ཡིན་ན་རྒྱ་གར་གྱི་བདེ་འཇགས་ཆེད་དུ་ལོ་རེར་འགྲོ་གྲོན་ཧིན་སྒོར་ས་ཡ་མང་པོ་གཏོང་དགོས་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། चलिरहन्छन्। तिब्बत परशमन थियो भनेदेखि भारतलाई सुरक्षाको निम्ति, त्यो क्षेत्रमा सुरक्षाको निम्ति करोडौँ रुपियाँ, अरबौँ रुपियाँ वर्षको खर्च गर्नु पर्दैन थियो। མཐའ་མཇུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་འགན་འཛིན་མཆོག་ནས་ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་དང་འབོད་སྐུལ་སོགས་མང་ཚོགས་ལ་གསལ་བཤད་གནང་པ་དང་ཆབས་ཅིག་ཁོང་ནས་ད་ལྟའི་བོད་ནང་གི་གནས་སྟངས་ཆེས་ཛ་དྲག་འོག་གནས་ཡོད་པར་བརྟེན། མ་འོངས་སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བོད་པའི་གཞོན་སྐྱེས་ཚོའི་འགན་འཁུར་བཞེས་ཡག་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། ཡང་སང་ཉིན་ཕྱི་ཚེས་14ཉིན་འབྲས་ལྗོངས་ནང་གི་དཔོན་རིགས་ཁག་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལ་མཇལ་འཕྲད་ཀྱིས་བོད་དོན་ཐོག་རྒྱབ་སྐྱོར་སྔར་ལྷག་ཡོང་བའི་འབོད་སྐུལ་ཞུས་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་དང་ཟུང་དྲུང་ཨ་ནེ་བསྟན་འཛིན་ཚེ་ལྷ་ལགས། དེ་བཞིན་ལྡི་ལི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བཀྲ་ཤིས་ལྷ་མོ་ལགས་བཅས་ནས། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལྡི་ལིར་འབྱོར་བའི་སྐབས། ཕྱི་རྒྱལ་གྱི་གཞུང་ཚབ་ལས་ཁུངས་དང་དེ་བཞིན་རྒྱ་ནག་གི་གཞུང་ཚབ་ལས་ཁུངས་སོགས་ལ་བོད་དོན་ཞུ་ཡིག་འབུལ་རྒྱུའི་ལས་འགུལ་ཞིག་སྤེལ་བའི་སྐབས། ཁོང་རྣམ་པ་འཇུ་བཟུང་གིས་དུས་ཡུན་ཆུ་ཚོད་8་ཙམ་རིང་རྒྱ་གར་གྱི་ཉེན་རྟོག་པས་དོ་དམ་བཀག་ཉར་བྱས་པའི་རྗེས་གློད་གྲོལ་བཏང་འདུག་ལྡི་ལི་ནས་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ད་དཔོན་པོ་མཐོ་ཤོས་དེ་ཕ་གི་ཡ་ཐག་གཅོད་བྱེད་མཁན་དེ་བཀའ་མོལ་ཁོ་རང་གིས་ང་ཚོ་དྲི་བ་བཀོད་ཀྱི་རེད་གསུངས་ཟེར་བ། ད་དང་པོ་ང་ཚོ་ཕ་གི་ཁྲིད་དུས་དྲི་བ་བཀོད། ད་དྲི་བ་བཀོད་སོང་ན་ད་ང་ཚོ་བོད་པའི་སོ་སོ་ག་ཡེ་མི་འདུག་ང་ཚོ་དོན་དག་ག་རེ་ལ་ཡོང་ཡོད་མེད་དེ་ཞུ་ཡ་རེད། ཨ་ནི་འགྲིག་གི་རེད་བྱས་བྱས་ན་ང་ཚོ་ཁོ་རང་ཚོའི་མོ་ཊ་ཅིག་སླེབས་སོང་། ང་ཚོའི་གི་མོ་ཊ་ཅིག་ཡོད་རེད་བྱས་བྱས་ན་ཨ་ནི་ང་ཚོ་ཕ་གི་ཁྲིད་པ་རེད། ཐེངས་འདིར་བུད་མེད་ལྷན་ཚོགས་ཀྱི་ངོས་ནས་རྒྱལ་ས་ལྡི་ལི་ལ་ལས་འགུལ་འདི་འདྲ་ཞིག་སྤེལ་དགོས་པའི་དམིགས་ཡུལ་གྱི་ཐད་ལ་ཁོ་མོས་མུ་མཐུད་བརྗོད་དོན། ད་གཙོ་བོ་དེ་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་དེ་རྒྱ་གར་ལ་ད་ལྟ་ཐེངས་མ་དང་པོ་ཕེབས་ཡོང་གི་ཡོད་རེད། ཁོ་རང་ལ་ངོ་རྒོལ་བྱེད་ཡ་ཅིག་དང་ཨ་ནི་ཞི་ཅིན་ཕིང་ལ་ཕར་ང་ཚོས་ཀྱི་འབུལ་ཡ་གི་ད་འབོད་སྐུལ་ཞུ་ཡ། ད་ད་རིང་གི་དེ་ལ་ང་ཚོས་གཙོ་བོ་རང་དེ་ང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས། ད་ལྟའི་གི་ཁོ་རང་གི་ད་བར་དུ་འདས་པའི་ལོ་5འི་ནང་ལ་ཨ་ནི་བོད་ནང་ལ་ཁོ་རང་སྲིད་འཛིན་ཡིན་པའི་གི་སྐབས་དེ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ད་ཆོས་དད་རང་མོས་ཟེར་མཁན་མེད་པ་དཔེ་དེ་ད་ཡར་རྒྱས་ཡག་རུ་བཏང་ཡ་མེད་པའི་ཁོ་རང་གི་སྐབས་དེ་ལ་ད་དཀའ་ངལ་ཆེ་རུ་ཕྱིན་པ་ཅིག་འཛམ་བུ་གླིང་ཚང་མས་གི་མཐོང་བསྡད་ཀྱི་ཡོད་རེད། གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་བ་ནས། བཞུགས་སྒར་རྡ་རམ་ས་ལའི་ཉེ་འགྲམ་ས་རཱ་བོད་ཀྱི་མཐོ་སློབ་ཁང་དུ་བཙན་བྱོལ་བོད་མིའི་སློབ་དགེ་ཁག་ཅིག་ལ་ཆོས་ལུགས་ལ་མ་བརྟེན་པའི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་ཐབས་ཀྱི་སློབ་ཚན་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་སྐོར་ཟབ་སྦྱོང་ཞིག་ཕུལ་འདུག་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཁྱོན་ཡོངས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་དགོས་པའི་ལམ་སྟོན་གནང་བའི་དགོངས་དོན་ལྟར། ཨ་མི་རི་ཀར་རྟེན་གཞི་བྱས་པའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་གཉིས་ཟུང་འབྲེལ་གྱིས་རྩོམ་སྒྲིག་གནང་བའི་བསླབ་གཞི་རྩ་འཛིན་དེའི་ཐོག་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་དང་བོད་ཡིག་དགེ་རྒན་རྣམས་ལ་ཕྱི་ལོ་2017་ཟླ་བ་12་ཀྱི་ཚེས་11་ཉིན་ནས་འགོ་འཛུགས་ཀྱིས་ཚེས་14་བར་ཉིན་གྲངས་བཞི་ཡི་རིང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཟབ་སྦྱོང་ཞིག་སྐོང་ཚོགས་གནང་འདུག་ཟབ་སྦྱོང་འདི་གོ་སྒྲིག་ཞུ་དགོས་དོན་ནི་བསླབ་གཞི་རྩ་འཛིན་ཡོད་པ་འདི་སྒྲོམ་གཞི་ལྟ་བུར་བཞག་པའི་ཐོག་དེང་རབས་དང་མཐུན་པའི་སྒོ་ནས་སློབ་ཁྲིད་གནང་ཡ་དེ་ཡིན་པའི་སྐོར་ལ། ནང་ཆོས་མ་ཐོས་པའི་ཐོས་པ་ག་རེ་ལབ་ཡོད་ཟེར་ན། ཐོས་པ་ད་དེང་སང་རང་གི་ཚན་རིག་གི་ག་རེ་ཟེར་དགོས་རེད། ད་ཅིག་བྱམས་བརྩེ་དེ་ཚོ་གལ་ཆེན་པོ་ཡིན་པ་ད། ལྟ་གྲུབ་ཐོག་ནས་བཤད་པ་ཙམ་མ་ཡིན་པར་དངོས་སུ་སེམས་ཅན་ལ་བརྟག་དཔྱད་བྱེད། མི་ཕན་ཚུན་གྱི་འབྲེལ་བ་ལ་བརྟག་དཔྱད་བྱེད། རེད་བ། དེ་འདྲས་ཀྱི་རྙེད་དོན་ཁུངས་སྐྱེལ་བྱས་ནས་ད་དེ་འདྲས་མང་པོ་ཞེ་པོ་ཅིག་རྙེད་ཡོང་དུས། ཨ་ནི་མི་དེ་སུ་དང་སུ་ཡིན་ན་ཨ་ལས་ད་འདི་དངོས་གནས་གལ་ཆེན་པོ་རེད་ཤག་བསམ་ཡས་ད་མིག་མཐོང་ལག་ཟིན་གྱི་སྐད་ཆ་བཟོ་འདྲ་ཅིག་ཆགས་དུས་ཨ་ནི་ཤུགས་ཆེ་ཡོང་གི་འདུག་བ། འོ་དེ་འདྲས་ཆགས་ནས་ད་སློབ་གསོ་སྤྲད་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། ད་བར་ཨ་མི་རི་ཀ་དང་རྒྱ་གར་སློབ་གྲྭ་ཁག་ཅིག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གོང་འཕེལ་གྱི་བསླབ་གཞི་རྩ་འཛིན་བཟོས་པ་ཁག་ཚོད་ལྟའི་ཆེད་དུ་འགོ་འཛུགས་བྱས་ཡོད་པ་དེ་ཚོའི་ནང་ཕན་ཐོགས་ཆེན་པོ་ཡོང་གི་ཡོད་པའི་སྐོར་ལ། སློབ་ཚན་འདི་ཚོ་བཟོ་གི་བཟོ་གི་ད་སློབ་གྲྭའི་དགེ་རྒན་དེ་ཚོ་ལ་ཕར་སྤྲད། ཨ་ནི་ཁོ་རང་ཚོ་གིས་ད་ཨ་ལས་དང་པོ་ཅིག་སྔོན་འགྲོའི་ཚོད་ལྟ་ཚུལ་དུ། ད་རྒྱ་གར་ལ་ཡིན་ན་རེད། བོད་སྐད་ཨ་རི་གི་ད་སློབ་གྲྭ་ས་གནས་ཁ་ཤས་ཅིག་ལ་ཚོད་ལྟ་བྱས་བྱས་ཡག་པོ་ཞེ་པོ་འདུག་བྱས་བྱས་པ་ད་དགེ་རྒན་ཚོ་ནས་ཡིན་ན་རེད། སློབ་ཕྲུག་ཚོ་ཡིན་ན་རེད། ཞེ་དྲག་གི་དེ་འདི་ལ་དཔེ་ཅིག་མོས་པ་བྱས་བྱས་ཕན་ཐོགས་ཆེན་པོ་ཡོད་པ་ཟེར་བྱས་ད། ཟབ་སྦྱོང་འདིའི་ནང་བསླབ་གཞི་རྩ་འཛིན་ཡོད་པའི་ཐོག་དགེ་རྒན་རྣམ་པར་དངོས་སུ་འཛིན་གྲྭའི་ནང་ལག་བསྟར་གནང་ཕྱོགས་སྐོར་སྦྱོང་བརྡར་སྤྲོད་རྒྱུ་ཡིན་པ་མ་ཟད། རིང་མིན་བསླབ་གཞི་རྩ་འཛིན་དེབ་དེ་དག་འགྲེམས་སྤེལ་གནང་འཆར་ཡོད་པ་རེད་འདུག། འདི་སོང་ཙང་ད་ལྟ་བསླབ་གཞི་རྩ་འཛིན་དེ་ང་ཚོའི་དབྱིན་ཇི་ཐོག་ཡོད་པ་དེ་བོད་སྐད་ཐོག་ལ་བསྒྱུར་ནས་ད་ལན་ཟབ་སྦྱོང་འདི་ལ་བཀྲམ་ཡོད། ལྷག་པར་དུ་ང་ཚོ་རིང་མིན་༸གོང་ས་མཆོག་གིས་ལྷོ་ཕྱོགས་ལ་དགེ་རྒན་ཕལ་ཆེར་250་དང་ད་ག་ནང་བཞིན་ཡང་དགོན་སྡེ་ཁག་གི་དགེ་རྒན་བྱས་ནས་གང་ལྟར་མི་དགེ་རྒན་400་ཙམ་ལ་དམིགས་བསལ་བཀའ་སློབ་བྱས་ཡོད་རེད། དེ་དུས་སྐབས་ལ་ཡིན་ན་ང་ཚོས་བསླབ་གཞི་རྩ་འཛིན་དེ་འགྲེམས་སྤེལ་ཞུ་ཡ་ཡིན། ད་ག་ནང་བཞིན་འདི་ང་ཚོས་ངོ་སྤྲོད་ཞུ་ཡ་ཆགས་འདུག་ཞུ་ཡ་ཡིན། བོད་པའི་སློབ་གྲྭ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཡ་དེ་གལ་ཆེན་པོ་ཡིན་པ་མ་ཟད། སློབ་ཕྲུག་ཚོར་དངོས་སུ་སློབ་ཁྲིད་མ་བྱས་སྔོན་ལ་འབྲེལ་ཡོད་དགེ་རྒན་དང་ལས་བྱེད་ཚོར་གོ་རྟོགས་ཡག་པོ་དགོས་གལ་ལ་བརྟེན་ནས་མཉམ་ཞུགས་གནང་ཡིན་པའི་སྐོར་ལ། འདིའི་ཐོག་ལ་ད་ང་ཚོས་ཅིག་གོམ་པ་མ་བརྒྱབ་སྔོན་ནས་དགེ་རྒན་ཚོ་རེད། ང་ཚོ་འཛིན་སྐྱོང་མི་སྣ་ཚོ་རེད། ཚང་མས་ཀྱིས་འདིའི་ཐོག་ལ་གོ་རྟོགས་ཟབ་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་སྔོན་མ་ནས་དགོངས་ཚུལ་ཡང་དེ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་གི་ཐོག་ནས་ད་ད་རེས་དེ་ཤེས་རིག་ལས་ཁུངས་ཀྱི་ཟབ་སྦྱོང་དེ་གོ་སྒྲིག་ཞུ་གི་ཡོད་པ་སོང་ཙང་དེ་གལ་ཆེ་དོན་ཆེ་ཅིག་བརྩིས་བྱས་ང་རང་འདུག་སེ་ཡང་འཛུལ་ཞུགས་བྱས་ཡ། ཐེངས་འདིའི་ཟབ་སྦྱོང་ནང་བཙན་བྱོལ་བོད་མིའི་སློབ་གྲྭ་ཁག་23ནས་ལྟ་གྲུབ་དགེ་རྒན་དང་བོད་ཡིག་དགེ་རྒན་34ནས་མཉམ་ཞུགས་གནང་ཡོད་པ་རེད་འདུག། ད་རེས་ཀྱི་ཉིན་བཞི་ཡི་ཟབ་སྦྱོང་འདི་བཞིན་དབྱིན་ཡུལ་བདེ་སྤྱོད་ཕར་སི་དགེ་རྩ་ཚོགས་པ་དང་དཔལ་འབྱོར་ལས་ཁུངས་གཉིས་ཀྱི་དཔལ་འབྱོར་མཐུན་འགྱུར་འོག་གོ་སྒྲིག་གནང་བ་ཞིག་རེད་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ཚོགས་ཁང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ནང་། སྤྱི་ཚོགས་ནང་ཤེས་ཡོན་གྱི་ལས་དོན་སྤེལ་རྒྱུ་ནི་ཧ་ཅང་གལ་ཆེ་ཡིན་པའི་སྐོར་བཀའ་སློབ་ཕེབས་པ་ཞིག་བློ་བྷེ་ལགས་ཀྱིས་ཟུར་འདོན་གནང་པ་དེ་གཟིགས་རོགས་གནང་། དེ་རིང་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་ཉེ་ལམ་སྤྱི་ལོ་2017ཟླ་བ་11པ་གི་ཚེས་པ་9གི་ཉི་མ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷ་སྤྱི་ཚོགས་ཞབས་ཕྱི་ཁང་གི་ལས་སྣེ་བ་སོགས་ལ། ཁོང་གི་མཇལ་ཁ་དང་བཀའ་སློབ་གནང་སྐབས། མང་ཚོགས་དཀྱུས་མ་དང་མི་མང་གི་ཁྲོད་དུ་ཤེས་ཡོན་གྱི་གོ་རྟོགས་སྤེལ་རྒྱུ་དང་། ཤེས་ཡོན་གྱི་སྐོར་རེ་སློབ་གསོ་སྤེལ་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པ་གི་སྐོར་རེ་བཀའ་སློབ་འདི་འདྲ་ཟིག་གནང་སོང་། ཨེ་ནི་ཁོ་རྣམ་དཔྱོད་ཅན་ཟེར་ཆགས་ཐུབ་ཀྱི་ཡོད་རེད། ཅིག་ཁ་ཐུག་ཁ་ཐུག་ག་རེ་མཐོང་བ་དང་ང་རང་ཚོའི་ཕ་མ་དང་མེས་པོ་ཚོས་ག་རེ་བྱས་པ་ཁོ་རང་རྐྱང་རྐྱང་ཅིག་འདུག་ཕྱིན་པ་ཡིན་ན། ཅིག་ཞེ་དྲག་རྒྱ་ཆེན་པོ་ཆགས་ཀྱི་མི་འདུག་པ། རེད་བ། ས་དེ་འདྲ་ཡིན་དུས། ང་ཚོ་ཁྱེད་རང་ཚོ་ད་ཤེས་ཡོན་གྱི་ཐོག་ལ་ཡ། ཅིག་གི་མང་ཚོགས་ལ་ཞབས་འདེགས་སྒྲུབ་ཡ་བྱེད་ཡ་དེ། ཧ་ཅང་གལ་ཆེན་པོ་རེད་ཤག། འཛམ་བུ་གླིང་འདིའི་སྒང་གི་ད་རྒྱལ་ཁབ་ཅིག་ག་ཚད་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པ་དེའི་ཚོད་དེ་ཡར་རྒྱས་ཆེ་ཡོད་རེད། ཤེས་ཡོན་ཞེ་དྲག་རང་མེད་དེ་ངས་འདི་ཚོ་གྲས། ད་ནི་ཉེ་ཆར་རང་ང་དེ་ཨ་ཧྥི་རི་ཀ་དང་མི་ཌལ་ཨིསྚ་དེ་འདྲ་ནས་ཕལ་ཆེར་རྒྱལ་ཁབ་བཅུ་གྲངས་ཅིག་གི་ད་སློབ་ཕྲུག་དེ་འདྲ་ཐུག་པ་རེད། ཇི་ཙམ་གྱི་ཤེས་ཡོན་ཅིག་ཡོད་པ་དེ་ཡིན་ཁོ་ག་རེ་བྱས་ནས་བསམ་བློ་གཏོང་ཡ་དེ་ཤུགས་ཆེ་དང་ཤུགས་ཡར་རྒྱས་འགྲོ་ཐུབ་ཡ་ཅིག། ཤེས་ཡོན་ཞེ་དྲག་མེད་པ་བྱས་ཅིག་འདུག་འགྲོ་བསྡད་མཁན་དེ་ནི་སྐྱོ་པོ་ཞེ་པོ་ཅིག་ཡིན། ཁ་སང་ཨ་འདྲ་དེ་ཚོགས་མི་གྲས་ལ་ཡ་ཨབ་གྷ་ནི་སི་ཐན་ནས་ཡོང་བའི་ཁ་ཤས་འདུག། ཨ་ནི་སི་རི་ཡ་ནས་ཡོང་བ་ཁ་ཤས་འདུག། དེ་འདྲས་ཀྱི་ད་ཅིག་བསམ་བློ་སྦུག་སུ་གཏོང་བ་ཞེ་པོ་ཅིག་བཤད་སོང་། དེ་ཚོའི་རྩིས་བྱས་ན་ང་ཚོ་བོད་པ་ཞེ་དྲག་གི་བསམ་བློ་གུ་ཡངས་དང་རྒྱ་ཆེ་འདུག་ག་ཅེས་གསུངས་པ། ཨ་ནི་ཨབ་གྷ་ནི་སི་ཐན་དེ་བ་ནས་ཅིག་ཆོས་ཕྱོགས་ཀྱི་ཐོག་ནས་སྦུག་སུ་གཏོང་བ་ཞེ་པོ་བསམ་བློ་གཏོང་གི་ཡོད་ཚུལ་ཅིག་བཤད་སོང་། ས་དེ་འདྲ་ཡིན་དུས་ང་ཚོ་ཤེས་ཡོན་འདི་ཞེ་དྲག་གལ་ཆེན་པོ་རེད་ཤག། ཁྱེད་རང་ཚོས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་སྤྱི་དང་ཨ་ནི་ཡང་སྒོས་ཨ་ནི་ཅིག་ཤེས་ཡོན་གྱི་ཐོག་ལ་ཡ་ཅིག་ཁྱེད་རང་ཚོས་ཕ་གིའི་ཞབས་འདེགས་སྒྲུབ་ཡ་དེ་རྗེས་སུ་ཡི་རང་ཡོད་ལ་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་བུད་མེད་ཀྱི་ལེ་ཚན་ནང་བོད་ཀྱི་ལོ་རྒྱུས་ཐོག་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་ནང་ཞུགས་མཁན་དང་གཟེངས་རྟགས་ཐོབ་མཁན་གྱི་བུད་མེད་ཐོག་མ་ཆོས་དབྱིངས་སྐྱིད་ལགས་ཀྱི་སྐོར་ལྕམ་མོ་མཚོ་ལགས་ཀྱིས་ངོ་སྤྲོད་བྱས་པའི་ཚན་པ་གཉིས་པ་དེ་གཟིགས་རོགས་གནང་། གངས་དཀར་བུ་རྩེ་ཡེ་གོང་མ་ན་ཡ། རྒྱ་ཁ་ཐོག་ན་ངའི་ཡེ་གུར་ཁང་ན་ཡ། བརྩེ་བའི་གཟིགས་མཁན་རྣམ་པ་བདེ་མོ་ཡིན་ན། ལེ་ཚན་སྔོན་མའི་ནང་ང་ཚོས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་ནང་ཞུགས་མཁན་བུད་མེད་ཐོག་མ་གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱི་མི་ཚེའི་ལོ་རྒྱུས་དང་ཁོང་གི་རྩེད་འགྲན་གྱི་སྐོར་གླེང་བ་ཡིན་ཞིང་། དེ་རིང་མུ་མཐུད་དུ་ཆོས་དབྱིངས་སྐྱིད་ལགས་སྤྱི་ལོ་2012ལོའི་ལོན་ཌོན་ཨོ་ལིམ་ཕིག་གི་རྩེད་འགྲན་དང་། སྤྱི་ལོ་2016ལོའི་རི་ཡོ་ཌི་ཇ་ནེ་རོ་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཞུགས་པའི་སྐོར་བརྗོད་རྒྱུ་ཡིན། སྤྱི་ལོ་2012ལོའི་ལོན་ཌོན་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཆོས་དབྱིངས་སྐྱིད་ལགས་སུ་སྐབས་དེར་ཨང་གསུམ་པ་ཐོབ་པ་དང་། རྗེས་སུ་ཨང་གཉིས་པ་ལེན་མཁན་ར་ཤི་ཡ་གི་བུ་མོ་དེས་བཀག་སྡོམ་སྨན་རྫས་འཐུང་བར་བརྟེན། དེའི་དངུལ་གྱི་རྟགས་མ་ཕྱིར་བསྡུ་བྱས་ནས་ཆོས་དབྱིངས་སྐྱིད་ལགས་ཨང་གཉིས་པ་ཆགས་ཡོད་པ་རེད། སྐབས་དེར་བོད་ཕྱི་ནང་གི་བོད་མི་མང་བོ་ཞིག་གིས་མཚན་མོ་གཉིད་ཆག་པ་དང་ཉིན་དཀར་གྱི་ལས་ཀ་མཚམས་བཞག་ནས་བརྙན་འཕྲིན་གྱི་པར་མིག་ལ་ཅེར་ནས། བུ་མོ་ཆོས་དབྱིངས་སྐྱིད་ལགས་བུད་མེད་ཀྱི་སྤྱི་ལེ་20འདུར་རྒྱུག་ལ་ཞུགས་པར་སྒུག་ཡོད་པ་མ་ཟད། སྐབས་དེའི་ལོན་ཌོན་གྱི་ཨོ་ལིམ་ཕིག་གི་རྩེད་འགྲན་ས་ཚིགས་སུ་དངོས་སུ་ལྟད་མོར་ཕེབས་མཁན་བོད་མི་རྣམས་ཀྱིས་དེ་བས་ཀྱང་བྲེལ་འཚུབ་ཀྱིས་ངང་སྒུག་བྱས་ཡོད་པའི་སྐོར། སྐབས་དེར་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་དོན། ད་ཆོས་དབྱིངས་སྐྱིད་ཧ་ལ་གི་ཟི་ནི་བ་ཧོན་གེ་ད་ཆོས་དབྱིངས་སྐྱིད་རི་དེ་ཀ་བ་རྒྱ་དར་ཧར་དར་ཡི་གེ་དེ་ཀ་ད་ལ་ལ་ལ་ད་དེ་ཀོ་ཀུན་ཚོགས་སོང་ད་ཚོ་བ་དེ་ཚོ་ཤེས་མི་ཤེས་ད་ངོ་ནས་བཏང་ནི་གི་ཤུགས་མ་ཐུབ་མ་ཤེས་ལེ་འོང་ན་འོ་ཀི་ད་ར་ང་ཨ་ལོང་བཏང་ཡི་ད་ཆི་ལེ་གོ་ནི་ར་བཟོ་ཅིག་ཨ་ནི་ཅི་ཚོ་ཀི་ང་ཅི་ཧོང་ལ་ཧོང་ལ་ཧོང་ལ་ཡི་གི་ངའི་རོགས་པ་ཉལ་ཏེ་ཨ་ཆོ་ཨ་ནི་ག་ད་འོ་ཀི་ང་འོ་ཀི་ཆི་ལེ་གོ་ད་ཨ་ནི་ཅི་ཧོང་ལ་འོ་ཀི་ཟེར་ཡ་རོགས་པ་ཉལ་ངུ་ཉལ་རང་ཧོང་ལ་འོ་ཀི་ཟེར་ཡ། དེ་བཞིན་ལོ་ངོ་བཞི་གི་རྗེས་ཀྱི་སྤྱི་ལོ་2016ལོར་སྦར་ཟིལ་རྒྱལ་ཁབ་ཀྱི་རིའོ་ཌི་ཇ་ནེ་རོ་གྲོང་ཁྱེར་ནས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་སྐབས་31པ་འཚོགས་པའི་དུས་སུ་བུ་མོ་ཆོས་དབྱིངས་སྐྱིད་ལགས་ཡང་བསྐྱར་རྩེད་འགྲན་ནང་ཞུགས་རྒྱུའི་གོ་སྐབས་བྱུང་ཡོད་ལ། རྩེད་འགྲན་ནང་མ་ཞུགས་པའི་སྔོན་དུ་མཚོ་སྔོན་བརྙན་འཕྲིན་ཁང་གི་375ཐད་གཏོང་ཁང་གི་བཅར་འདྲི་ཞིག་ཏུ་ཆོས་དབྱིངས་སྐྱིད་ལགས་ཀྱིས་རང་ཉིད་ཀྱི་ཕྲག་ཏུ་བབས་པའི་ལྗིད་ཏིག་ཏིག་གི་འགན་འཁྲི་དང་རེ་སྨོན་གྱི་སྐོར་སྦ་གསང་མེད་པར་གསུངས་དོན། ཨོ་ལིམ་ཕིག་གི་ཐོག་ནས་ཅིག་ཨུ་བ་ཨང་དང་པོ་ཟིག་ཨེ་ལོན་ན་དེ་ང་རང་གི་སེམས་གི་ནང་ནས་ང་རང་གི་རང་གི་ལས་བྱ་ཟིག་བཞག་ནོ། འགན་ཁུར་ཟིག་བཞག་ནོ་དེ་ཡིན། ད་ངས་རང་ཨང་དང་པོ་ཟིག་ལེན་ན་འདོད་གི་ཟེར་གོ་འདི་ང་རང་གི་ངས་ད་ཟེར་གོ་སེམས་ནས་ཆོད་སེམས་ཡོད་ནི་མིན་ནས། དོན་དག་འདི་རང་གི་རང་དབང་མ་ཡོང་ག་ད་དེ་ཁོ་གི་ད་ང་འདྲ་འདྲ་ཡང་ཨོ་ལིམ་ཕིག་གི་འགྲན་ཚོགས་ནང་ཞུགས་ཐུབ་ནི་བོད་མང་ང་ཟིག་ཡོད་ཀྱི་ན། ལོན་ཌོན་ཨོ་ལིམ་ཕིག་ཡིན་དུས་ང་ཁེར་རོ་མིན་ནི་བོད་ཙིག་མེད་ཁ། ད་དེ་དང་ད་ལོ་ལི་ཡོ་གི་ཨོ་ལིམ་ཕིག་གི་འགྲན་ཚོགས་ཐོག་ནས་ལྷ་ས་གི་ཞི་ལུ་ཁེར་ཟིག་ཡོད་གི། ངི་མཉམ་ནི་ཡོད་ནི་མ། དེ་ཁོ་གི་ད་ང་རང་གི་འདོད་ཕྱོགས་ཡིན་ན་ར་ཨོ་ལིམ་ཕིག་གི་འགྲན་ཚོགས་ཐོག་ནས་མྱི་ད་ཟེར་གོ་ནི་ང་འདྲ་འདྲ་ཡིན་ན་ཆོག་ཁོ་འདྲ་འདྲ་ཡིན་ན་ཆོག་མྱི་མང་མང་པོ་ཟིག་ཡོད་ཀྱི་ན་ཨང་དང་པོ་ལེན་དགོ་ནོ་འདི་གོ་སྐབས་ཅིག་ཅིག་ཇེ་མང་འགྱོ་ག་དེ་ཁོ་གི་ད་ང་རང་གི་རེ་བ་ཡིན་གྱི་ན། ལམ་འདིའི་ཐོག་ཞུགས་ནོ་གི་མྱི་ཇེ་མང་ཇེ་མང་། ལུས་རྩལ་པ་ཞིག་ལ་མཚོན་ན་རྒྱལ་ཕམ་ནི་མི་ཚེའི་གྲུབ་ཆ་ཞིག་ཡིན་པས། ཐེངས་འདིའི་རིའོ་ཌི་ཇ་ནེ་རོ་ཨོ་རྩལ་འགྲན་ཚོགས་ནང་བུད་མེད་ཀྱི་སྤྱི་ལེ་20འི་འདུར་རྒྱུག་ཁྲོད་ཆོས་དབྱིངས་སྐྱིད་ལགས་ཨང་ལྔ་བ་ཆགས་ནས་གཟེངས་རྟགས་ལེན་པའི་གར་སྟེགས་སྟེང་འབུད་པའི་གོ་སྐབས་ཤོར་སོང་། དེའི་རྗེས་སུ་ཆོས་དབྱིངས་སྐྱིད་ལགས་ཀྱིས་རང་གི་སྐད་འཕྲིན་བརྒྱུད་བོད་མི་ཡོངས་ལ་གསུངས་དོན། ངས་ཁྱོད་ཚོའི་རེ་བ་བཞིན་མ་འགྲུབ་ད། ངས་ཁྱོད་ཚོའི་འདོད་པ་བཞིན་མ་བ་ད། སྤྱིར་བཏང་ངས་ཀྱང་ཁྱེད་ཚོ་ལ་སྔར་མེད་པའི་སྤྲོ་བ་མི་ཉུང་བ་ཞིག་སྟེར་རྩིས་ཡིན་མོད། རྒྱུག་མཁན་དག་གཅིག་ལས་གཅིག་མགྱོགས་ཡིན་པས་ངའི་རེ་བ་མངོན་འགྱུར་བྱེད་མ་ཐུབ་ད། ཞེས་སོགས་བྲིས་ནས་དགོངས་དག་ཞུས་འདུག་སྤྱི་ལོ་2016ལོའི་སྦར་ཟིལ་ནང་འཚོགས་པའི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་རྗེས་སུ་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱིས་དེ་སྔའི་བསམ་ཚུལ་དེ་དོར་ནས། སྤྱི་ལོ་2020ལོར་ཉི་ཧོང་ནང་འཚོགས་འཆར་གྱི་ཨོ་ལིམ་ཕིག་གི་རྩེད་འགྲན་ནང་ཡང་བསྐྱར་ཞུགས་རྩིས་ཀྱི་ཕུགས་འདུན་དང་བོད་མི་རིགས་ལ་བཅངས་པའི་བརྩེ་བ་ཟབ་མོ་དེ་མཚོ་སྔོན་བརྙན་འཕྲིན་ཁང་གི་བཅར་འདྲི་ཞིག་ཏུ་འདི་ལྟར་གསུངས་དོན། བྱུང་གི་ཡིན་གྱི་ན་ངས་ད་ལི་ཡོ་གི་འདི་ཨོ་ཡོན་ཧུའེ་ཚར་ནི་ར་ད་ང་རང་གི་བྱུང་མ་ཧྲོ་རྒྱུ་ངོ་མ་གི་འཆར་གཞི་དེ་ཡིན་མོ། ད་གཞུག་ནས་ཡང་ང་ཕྱིར་ར་ཡོང་ཡོང་ད་མྱི་མང་མང་ད་ཁྱོད་གཞུག་ཐང་གི་ཨོ་ལིམ་ཕིག་གི་སྒུག་འདུག་གང་ཅི་ཆ་ད་ཁྱོད་རེ་བ་ཡོད་ཟིག་ཟེར་ག་དེ་ར་གཅིག་རེད། ད་རུང་ཟེར་གྱི་ན་ངས་ཤིག་ཟིན་ན་ངས་ད་ག་ན་བྱུང་མྱི་མེད་ལ། རྒྱ་ཡོད་རྒྱ་གི་ཁམས་ཚོགས་གི་ར་ད་ཚུ་སྐུ་ན་ང་རང་གི་སེམས་ནས་ད་བོད་གི་ང་འདྲ་འདྲ་འདི་མོ་ཆ་ཚིག་ཡར་ཡོང་གྱི་ན་ཞིག་སེམས་ནས་ར་ཞིག་དགའ་དགའ་གི་དོན་དག་འདི་ཡིན་ན་ར་ཚུ་སྐུ་ན་ད་ཞིག་སྤྱིར་ཐུབ་ནོ་སྐུ་ན་ར་ཐོང་ཟིག་ཡིན་གྱི། དེ་ཁོ་གི་ད་ངས་གཞུག་ཐང་གི་ཨོ་ལིམ་ཕིག་གི་ཐོག་གོ་ཅིག་ཧྲ་ལ་ཟིག་ད་ལོ་གསུམ་ར་ཅིག་ཡོད་གི། གངས་རིའི་བུ་མོ་ཆོས་དབྱིངས་སྐྱིད་ལགས་ནི་སྤྱི་ལོ་1990ལོར་བོད་མདོ་སྨད་མཚོ་སྔོན་པོའི་མདའ་བཞི་རྩྭ་ཐང་ནས་སྐྱེས་པ་དང་། མཚོ་སྔོན་དགེ་འོས་སློབ་གྲྭ་ཆེན་མོའི་ལུས་རྩལ་སློབ་གླིང་ནས་སློབ་མཐར་ཕྱིན་པ་དང་། སྤྱི་ལོ་2010ལོར་དངོས་སུ་རྒྱ་ནག་རྒྱལ་ཡོངས་ཀྱི་འདུར་རྒྱུག་རུ་ཁག་ནང་ཚུད་ཡོད། གཟའ་ཕུར་བུའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱའི་ཐོག་གི་ཐད་གཏོང་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།